བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་འགོ་ཚུགས་བྱས་ད་ལམ་ཟླ་བ་7་ལྷག་ཙམ་འགྲོ་གི་འདུག་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ཐོག་མ་བཀའ་ཤག་སྐབས་13་པའི་སྐབས་སུ་གཏན་འབེབས་གནང་བ་ཞིག་ཆགས་བསྡད་ཀྱི་ཡོད་རེད། འདི་དང་ཆབས་ཅིག་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ལག་བསྟར་ཞུ་ཡས་འདི་བཀའ་ཤག་སྐབས་14་པའི་སྐབས་སུ་ལག་བསྟར་ཞུ་བ་ཅིག་ཏུ་ཆགས་བསྡད་ཀྱི་ཡོད། བྱས་ཙང་བོད་མི་ཚང་མའི་ངོས་ནས་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་གང་མང་འཛུལ་ཞུགས་གནང་རོགས་གནང་ལབ་ནས་འབོད་སྐུལ་ཅིག་ཞུ་གི་ཡོད། སྨན་བཅོས་ལྟ་སྐྱོང་ལས་གཞི་འདི་གི་འགོ་ཚུགས་དགོས་པའི་དམིགས་ཡུལ་གཙོ་བོ་འདི། ཨ་ནི་མང་ཚོགས་ཀྱི་འཕྲོད་བསྟེན་གོང་འཕེལ་འགྲོ་ཡ་དང་ཨ་ནི་སྨན་བཅོས་ཀྱི་མཐུན་འགྱུར་སྦྱར་ཡའི་ཆེད་དུ་འགོ་ཚུགས་ཤིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཚང་མའི་ངོས་ནས་བཀའ་ཤག་གི་བཀའ་ལྟ་གྲུབ་གསུམ་ར་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། ཨ་ནི་གཞུང་མང་གཉིས་མཉམ་རུབ་ཐོག་ནས་དམིགས་བསལ་གྱི་མང་ཚོགས་ངོས་ནས་འདི་ཐོག་ལ་མཉམ་ཞུགས་གང་མང་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། འཕྲོད་བསྟེན་གྱི་ཉེན་སྐྱོབ་ཀྱི་ཐོག་ལ་ཡ་ཏོག་ཙམ་ནས་གཅིན་སྙི་ན་ཚ་ནི་ཛ་དྲག་དེ་འདྲའི་ཐེངས་མ་གཉིས་སུ་མི་མང་ནང་ལ་ཨ་པོ་ལོ་དང་ཝེ་ཏི་ནམ་ནང་ཏོག་ཙམ་ཉེན་སྐྱོབ་ཁག་སོང་། ཨ་ནི་དེའི་སྐབས་དེ་ལ་འགྲོ་སོང་དེ་འདྲའི་ཆེན་པོ་ཕྱིན་སོང་། འགྲོ་སོང་ཕྱིན་པ་དེ་ཏོག་ཙམ་ཕྱི་ལོགས་ཏོག་ཙམ་རག་སོང་། ང་ཚོ་བོད་མིའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ད་ལྟ་བར་དུ་ཡ་གཅིག་པེ་ཤག་རྒན་གོག་དེ་ཚོ་པེ་ཤག་བསགས་བསགས་ཧྲིག་ཧྲིག་བྱས་རྒྱུ་མཚན་འདྲ་པོ་དེ་ཨ་ནི་ན་ཚ་བྱུང་ཐོག་འགྲོ་སོང་བཏང་བྱས་ད་ཧྲིག་གོ་རེད། བྱས་ཙང་ཚང་མས་ཀྱི་ཏོག་ཙམ་ཕུལ་ཐུབ་པ་ན་ཨ་ནི་སོ་སོ་ལ་ཕན་ཐོགས། ཨ་ནི་ཆོས་ཕྱོགས་ངོས་ནས་གཞན་ལ་ཕན་ཐོགས། བྱས་ཙང་ཚང་མར་ཕན་ཐོགས་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན། སྤུ་གུ་དེ་རྐང་པ་སྐྱོན་ཆག་བྱུང་བྱས་ནས་ནི་དངུལ་ཚང་མ་འཕྲོད་བསྟེན་ནས་གནང་སོང་ལ། ང་རང་ཡར་སྡོད་དུས་3565་བསྡུས་ཡིན་ལ། ཨ་ནི་དཔེ་མི་སྲིད་ཕན་ཐོགས་ཆེན་པོ། ད་དེའི་སྐབས་སུ་སོ་སོ་བསྡུས་མེད་ན་སོ་སོ་རང་ལ་ལམ་སང་ཡང་སྒོར་མོ་ཁྲི་ལྔ་དང་དྲུག་དེ་འདྲའི་དཀའ་ལས་ཁག་པོ་རེད་བ་ལ། ཨ་ནི་འཕྲོད་བསྟེན་གཞུང་གིས་གནང་དུས་དཔེ་མི་སྲིད་ཕན་ཐོགས་ཆེན་པོ་འདུག་མ་འོངས་པ་ལ་ད་རྒྱ་གར་ལ་གནས་ཡོད་མི་མང་ཚང་མ་དེ་འདྲའི་བསྡུ་ཡས་བྱུང་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་འདུག་ང་རང་ཁྱིམ་ཚང་ལ་ཆ་བཞག་ན་མ་འོངས་པ་ལ་བསྡུ་ཡས་རང་ཡིན་ལ་ཡ། སྨན་བཅོས་ལྟ་སྐྱོང་ལ་འཛུལ་ཡས་ཡིན། རྒྱ་གར་ནང་གནས་སྡོད་བཙན་བྱོལ་བོད་མི་ཡོངས་ལ་ཡང་རིམ་པ་གཉིས་པ་དང་གསུམ་པའི་སྨན་བཅོས་ཀྱི་མཐུན་རྐྱེན་ཚད་ལྡན་ཞིག་བསྐྲུན་རྒྱུ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་དགོས་མཁོ་དང་འཚམ་ཞིང་ནད་རིམས་ཆེ་ཕྲ་ཡོངས་རྫོགས་དུས་ཐོག་བཅོས་ཐབས་སུ། བོད་ཀྱི་གསོ་བ་རིག་པ་དང་ཕྱི་ལུགས་སྨན་དཔྱད་ཟུང་འབྲེལ་གྱིས་སྔོན་འགོག་དང་བཅས་ལག་བསྟར་བྱ་རྒྱུ་དང་། ལས་གཞི་འདི་བཞིན་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་གལ་འགངས་ཆེ་ཤོས་ཤིག་ཡིན་པ་མ་ཟད། དཔལ་ལྡན་བཀའ་ཤག་གི་ལྟ་གྲུབ་གཉིས་དང་མཐུན་པའི་ལས་གཞི་ཞིག་ཀྱང་ཡིན། ལས་གཞི་འདིའི་ཚོགས་མི་སོ་སོས་བསྡུ་ཆ་གཏན་འབེབས་བྱེད་སྟངས་ནི་ཁྱིམ་ཚང་གི་ངོ་བོ་དང་འཚོ་ཐབས། ལས་ཀའི་གནས་སྟངས། ཡོང་འབབ་ཀྱི་གནས་སྟངས་བཅས་གཞི་རྩར་བཞག་སྟེ་ཁྱིམ་སྡོད་ངོ་བོ་མི་འདྲ་བ་སྡེ་ཚན་ཁག་ལྔར་དབྱེ་ཡོད་པ་གཤམ་གསལ། དང་པོ། བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་དང་དབུས་ཀྱི་རང་ཁོངས་ལས་བྱེད། ཁོང་རྣམ་པར་ད་ཡོད་བཞིན་སྨན་བཅོས་ཉེན་སྐྱོབ་ཀྱི་ཐོབ་ཆ་ཚད་གཞི་ངེས་མེད་མུ་མཐུད་ཞུ་ལེན་ཆོག་ཀྱང་། སྨན་བཅོས་མཐུན་རྐྱེན་ཐོབ་རྒྱུར་བསྡུ་ཆ་ཡང་ད་ཡོད་བཞིན་ཆ་ཚང་རང་ཉིད་ནས་འབུལ་དགོས། གལ་ཏེ་བསྡུ་ཆ་དེ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་བསྡུ་ཆ་གཏན་འབེབས་ཀྱི་དངུལ་འབོར་ལས་བརྒལ་ཚེ། བསྡུ་དངུལ་འཕར་མ་ཇི་ཡོད་ལས་བྱེད་སྨན་བཅོས་རྩིས་ཁོངས་འཇོག་རྒྱུ་དང་། སྨན་བཅོས་ཉེན་སྲུང་ཚད་གཞི་ལས་བརྒལ་བའི་སྨན་གྲོན་འཕར་མའམ་སྨན་བཅོས་རྩིས་ཁོངས་དེ་ནས་སྤྲོད་རྒྱུ། གཉིས་པ། བོད་མིའི་སྒྲིག་འཛུགས་ནས་ངོས་འཛིན་ཡོད་པའི་ཉམ་ཐག་ཨང་ཐོབ་ཅན། ཉམ་ཐག་ཨང་ཐོབ་ཅན་རྣམས་ལའང་སྨན་བཅོས་ཉེན་སྐྱོབ་ཀྱི་ཐོབ་ཆ་ཚད་གཞི་ངེས་མེད་ཐོབ་རྒྱུ་དང་། སྨན་བཅོས་ལས་འཆར་འོག་ཁེ་ཕན་དང་མཐུན་རྐྱེན་ལོངས་སྤྱོད་ཐུབ་རྒྱུར་ཉམ་ཐག་དེ་དག་གི་བསྡུ་དངུལ་འཕྲོད་བསྟེན་ལས་ཁུངས་ནས་ཐབས་འཚོལ་རོགས་སྐྱོར་གནང་རྒྱུ། གསུམ་པ། བསྡུ་འབབ་ཆ་ཤས་མ་གཏོགས་འབུལ་དམིགས་མེད་པའི་ཁྱིམ་ཚང་། ཁྱིམ་ཚང་དེ་རྣམས་ལ་ས་གནས་འགོ་འཛིན་དང་རང་བདེན་ཚོགས་ཆུང་། སྤྱི་མིའམ་བརྒྱ་དཔོན་བཅས་ནས་རྒྱབ་གཉེར་དགོས་པ་དང་། སྡེ་ཚན་འདིའི་ཁོངས་ངོ་ཤེས་གནང་རྒྱུའི་ལམ་སྟོན་ལྟར་ཕྱག་བསྟར་ཞུ་དགོས། བཞི་པ། བསྡུ་འབབ་ཆ་ཚང་རང་ངོས་ནས་འབུལ་མཁན། ལྔ་པ། དགོན་སྡེའམ་རྒན་གསོ། སློབ་གཉེར་ཁང་ལྟ་བུའི་སྒྲིག་འཛུགས། སྒྲིག་འཛུགས་ཁག་སོ་སོས་ཚོགས་མི་ལྔ་རེ་ལས་གྲུབ་པའི་ཁྱིམ་ཚང་བཟོ་འགོད་བྱེད་སྐབས་གནང་སྟེ། སྨན་བཅོས་ལྟ་སྐྱོང་ལས་གཞིར་ཚོགས་མི་སོ་སོའི་བསྡུ་ཆ་གཏན་འབེབས་ལྟར་འཐུས་ཚང་འབུལ་དགོས། ལས་གཞིའི་བསྡུ་ཆ་དང་ཁེ་ཕན། བསྡུ་ཆ་དང་ཁེ་ཕན་གྱི་ངོ་བོ་མི་འདྲ་བ་གཉིས་ཡོད། དེ་ནི་ མི་གཅིག་གི་ཁྱིམ་ཐབ་དང་ནང་མི་དུ་མ་མཉམ་སྡོད་ཀྱི་ཁྱིམ་ཐབ་བཅས་གཤམ་གསལ། དང་པོ། ནང་མི་གཅིག་ལས་མེད་མཁན་གྱི་ཁྱིམ་ཐབ་ལ་ལོ་རེའི་བསྡུ་ཆ་སྒོར་950ཐམ་པ་ཡིན། འདི་རིགས་ལ་ཡང་སྨན་བཅོས་ཁེ་ཕན་མཐོ་ཚད་སྒོར་ཁྲི་ལྔ་ཡོད། གཉིས་པ། ནང་མི་གཉིས་ནས་ལྔ་བར་གྱི་ཁྱིམ་ཚང་ལ་ལོ་རེའི་བསྡུ་ཆ་སྒོར་3565དང་། ནང་མི་ལྔ་ལས་མང་བ་ཡོད་ན་ནང་མི་འཕར་མ་རེར་སྒོར་713ཡིན། ཁྱིམ་ཚང་འདིའི་རིགས་ལ་ཡང་སྨན་བཅོས་ཁེ་ཕན་མཐོ་ཚད་ལོ་རེ་སྒོར་འབུམ་གཅིག་ཡོད། ལས་གཞི་འདིས་འཕྲོད་བསྟེན་རིམ་པ་གཉིས་པ་དང་གསུམ་པའི་དཀའ་ངལ་སེལ་ཆེད་ཡིན་སྟབས། སྨན་ཁང་ནང་སྔོན་ནས་ཆུ་ཚོད་24ལྷག་སྨན་བཅོས་བྱས་པའི་སྨན་གྲོན་ཐོབ་རྒྱུ། བོད་སྨན་གྱི་མཐུན་རྐྱེན། ལས་གཞི་འདིའི་ཁོངས་བོད་སྨན་གྱི་མཐུན་རྐྱེན་མཁོ་སྤྲོད་ཐད། སྨན་རྩིས་ཁང་དང་ལྕགས་པོ་རི་ལ་སོགས་པའི་བོད་ཀྱི་གསོ་བ་རིག་པའི་ཆེད་དོན་སྨན་པའི་ལྷན་ཚོགས་ནས་ངོས་འཛིན་ཡོད་པའི་གསོ་རིག་སྨན་དཔྱད་ནད་གསོ་ཁང་དུ་ནད་བཅོས་སླད། བསྙལ་རིགས་ཀྱི་སྨན་གྲོན་རྣམས་ལས་གཞི་འདིའི་ཁོངས་སུ་ཚུད་རྒྱུ། ཛ་དྲག་སྨན་བཅོས་མཐུན་འགྱུར། ཛ་དྲག་སྨན་བཅོས་ཞེས་པ། གང་ཟག་གང་ཞིག་ལ་ཡང་གློ་བུར་སྲོག་ལ་ཡང་ཉེན་ཚབས་ཅན་གྱི་རྨས་སྐྱོན་ནམ། ནད་མནར་བྱུང་བ་ཞིག་ལ་ཡང་གོ་དགོས། དེ་ལྟ་བུའི་ཛ་དྲག་གནས་སྟངས་འཕྲད་ཚེ། སྨན་ཁང་གང་རུང་ཞིག་ཏུ་བསྟེན་གཏུགས་ཆོག་ཀྱང་། ཆུ་ཚོད་24ནང་ཚུད་ས་གནས་འགོ་འཛིན་ལས་ཁང་ངམ། འཕྲོད་བསྟེན་སྨན་ཁང་ལས་ཁང་དུ་ཛ་དྲག་གནས་སྟངས་བྱུང་རྐྱེན་སྙན་སེང་ཞུ་དགོས་པ་མ་ཟད། སྨན་ཁང་དེར་བསྐྱར་ཞིབ་ཏུ་ཕེབས་སྐབས་ཛ་དྲག་ཐོག་སྨན་གཏུག་ཡིན་པ་ར་སྤྲོད་ཐུབ་པ་ཞིག་དགོས། ངོ་སྤྲོད་ལག་འཁྱེར་གྱི་ལམ་ལུགས། ལས་གཞིའི་ཚོགས་མི་ཚོར་སྨན་བཅོས་མཐུན་རྐྱེན་ཞུ་སྐབས་Smart Card་ཞེས་པའི་ངོ་སྤྲོད་ལག་འཁྱེར་གཞན་གྱིས་བེད་སྤྱོད་ལོག་པ་བྱེད་མི་ཐུབ་པའི་ངོ་སྤྲོད་ལག་འཁྱེར་གྱི་ལམ་ནས་རྩིས་རྒྱག་ཐུབ་པའི་ཆ་རྐྱེན་བསྐྲུན་ཐབས་ཞུ་རྒྱུ་དང་། ངོ་སྤྲོད་ལག་འཁྱེར་དེར་དོ་བདག་གི་འདྲ་པར། མཛུབ་ཐེལ། མཚན་བཅས་འཁོད་རྒྱུ། སྨན་བཅོས་བརྒྱུད་རིམ་དང་སྨན་ཁང་། དང་པོ། ཐོག་མར་འཕྲོད་བསྟེན་ཁྱབ་ཁོངས་ས་གནས་སྨན་ཁང་ངམ་སྨན་རྩིས་ཁང་གི་ཡན་ལག་སྨན་ཁང་དུ་བསྟེན་དགོས། ཚོགས་མི་ངོ་སྤྲོད་ལག་འཁྱེར་ཡོད་རིགས་ལ་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་ནས་སྨན་རིན་20%ཆག་ཡང་ཡོད། གཉིས་པ། ས་གནས་སུ་འཕྲོད་བསྟེན་ཁྱབ་ཁོངས་སྨན་པ་མེད་སར་སྨན་བཅོས་ལྟ་སྐྱོང་ལས་གཞིའི་ལམ་སྟོན་ལྟར་ས་གནས་འགོ་འཛིན་དང་ཆོད་གན་ཐོག་ཡོད་པའི་སྨན་པ་བསྟེན་དགོས། གསུམ་པ། གོང་གསལ་བསྟེན་ཡུལ་སྨན་ཁང་ནས་སྨན་བཅོས་མ་ཐུབ་པ་དང་མཐུན་རྐྱེན་མ་འཛོམས་པ་བྱུང་ན། སྨན་པའི་ངོས་སྦྱོར་དང་སྦྲགས་ཐོ་གཞུང་གཏན་འབེབས་ཡོད་པའི་སྒེར་གྱི་སྨན་ཁང་ངམ་ས་གནས་གཞུང་གི་སྨན་ཁང་གང་རུང་ལ་བསྟེན་ཆོག། བཞི་པ། སྨན་བཅོས་ཟིན་པའི་བྱུང་འཛིན་ངོ་མ་ཁག་དང་སྨན་པའི་ཡིག་ཆ་ཚང་མ་ས་གནས་འགོ་འཛིན་ནམ་འཕྲོད་བསྟེན་སྨན་ཁང་ལས་ཁང་དུ་འབུལ་དགོས། ལྔ་པ། གོང་གསལ་ལས་ཁང་ནས་རྩིས་འགྲོ་ཕེབས་མིན་ཞིབ་འཇུག་དང་སྦྲགས་རྩིས་ཁྲ་མཉམ་དུ་འགེངས་ཤོག་ཞིབ་ཁང་དང་རྒྱབ་གཉེར་འཕྲོད་བསྟེན་ལས་ཁུངས་སུ་འབུལ་དགོས། བཙན་བྱོལ་བོད་མིའི་གི་ད་ལྟ་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་གི་ད་དམིགས་ཡུལ་དང་མ་མཐུན་པའི་གི་སྒེར་སོ་སོའི་གི་ཚུལ་མིན་གྱི་བྱ་སྤྱོད་དབང་གིས་ཨ་ནི་ནད་བཅོས་རིགས་ལ་ཡང་ལས་གཞི་འདིའི་ཁོངས་དུ་མ་ཚུད་པ་ཁག་དྲུག་ཡོད་རེད། འདི་ངས་མར་འགྲེལ་བཤད་ཞུ་ན་དྲན་བྱུང་། དང་པོ་དེ་འདི་རེད། ད་ལྟ་གང་ཟག་སོ་སོའི་ངོས་ནས་ཀྱི་དགོས་མེད་ཀྱི་སྨན་བཅོས་འགྲོ་སོང་འཕར་མ་བཏང་ང་འདི་ང་ཚོས་ཀྱི་ཡང་ཅིག་དོ་དམ་གནང་བྱས་དགོས་མེད་ཀྱི་འགྲོ་སོང་འཕར་མ་བཏང་མ་རེད། དཔེར་ན་ཁ་ཤས་ཀྱི་སྨན་པས་ཀྱི་སྨན་གཅིག་ཉོས་བྱས་བྲིས་གནང་པ་ཡིན་ན། ད་ང་ལ་དེ་ལ་ཡང་ཡིན་ན་མ་གནང་མཁན་འཕྲོད་བསྟེན་ལས་ཁུངས་ནས་གནང་མཁན་ཡོད་ཐུགས་ལ་དགོངས་བྱས་སྨན་གཅིག་གི་ཚབ་ལ་གཉིས་ཉོས་པ། ད་ག་ནང་བཞིན་སྨན་ཁང་གིས་ཡང་ཅིག་དགོས་མེད་ཀྱི་སྨན་བཅོས་ཅིག་འཕར་མ་དེ་འདྲས་བཏང་འགྲོ་སོང་བཏང་ང་ཡིན་ན་འདིའི་རིགས་འདི་རག་གི་མ་རེད་ཞེས་བྱས། དང་པོ་དེ་འདི་རེད། གཉིས་པ་དེ་སྨྱོ་རྫས་རེད། ཉལ་ཐ་རེད། ཆང་དག་རེད། ཆང་རག་རེད། འདིའི་རིགས་དེ་ད་ཚུལ་དང་མ་མཐུན་པ་ཅིག་ཡིན་དུས་ཙམ་པ། ས་གནས་སོ་སོའི་སྒྲིག་འཛུགས་དང་མ་མཐུན་པ་དེ་འདྲའི་གི་འགལ་བའི་གི་བྱ་སྤྱོད་ཀྱི་ཡིན་དུས་འདིའི་རིགས་དེ་ཡང་ང་ཚོས་གནང་གི་མ་རེད་ཞུ་བ་ཡིན། ཨ་ནི་གསུམ་པ་དེ་སྐྱེ་འགོག་ཐབས་ལམ། ད་སྐྱེ་འགོག་བཀག་ཡག་གི་ཡང་སྨན་བཅོས་དེ་འདྲ་བྱས་པ་ཡིན་ན་འདི་ཡང་འདི་ནང་ནས་གི་གནང་གི་མ་རེད། ལྷག་པར་དུ་ང་ཚོ་ད་བཙན་བྱོལ་བོད་མིའི་གི་མི་འབོར་དེ་ཧ་ཅང་ཉུང་ཉུང་རེད། ཨ་ནི་སྐྱེ་འགོག་གནང་པ་ཡིན་ན་དེ་བས་ཀྱང་སྤྱི་ཚོགས་ལ་གནོད་ཡག་གི་ལས་གཞི་ཅིག་རེད། འདི་རག་གི་མ་རེད། དེ་ནས་བཞི་པ་དེ་ལ་ཡ་ད་མཛེས་བཅོས་ཀྱི་སྨན་བཅོས་ཞུ་བ། ལྷག་པར་དུ་ཡ་བུད་མེད་ཚོ་ལ་ཡ་ད་ཅིག་མཛེས་བཟོ་གི་སྨན་བཅོས་ཞུ་བ་དེ་འདིའི་རིགས་དེ་འདི་ནས་གི་རག་གི་མ་རེད་ཞེས་ཞུ་བ་ཡིན། ཨ་ནི་ལྔ་པ་དེ་ལ་ཡ་ད་འཁྲུག་རྩོད་ཀྱི་རྐྱེན་པས་གི་རྨས་སྐྱོན་བྱུང་བ། ད་འདི་ང་ཚོ་ཨ་ལས་ལས་གཞི་འདི་ཕར་དེ་བཞག་ གཅིག་ད་ཆང་རག་བཏུང་མིན་ལ་མ་ལྟོས་པའི་གི་འཛིང་བྱས་བྱས་དམར་འབྱར་མགོ་འབྱར་བཟོས་ནས་སྨན་ཁང་ལ་ཡར་ཕེབས་པ་ཡིན་ན་སྨན་པས་ག་རེ་བྱས་སོང་ཞེས་བྱས་བཀའ་འདྲི་གནང་། ད་དེ་འཛིང་བྱས་ཀྱི་འདུག་ཆགས་སོང་གསུངས་པ་ཡིན་ན་ཨ་ལས་སྨན་པས་ཀྱི་ང་ཚོའི་ལས་གཞི་ད་ཨ་ཅང་ཅང་སྨན་པས་ཀྱི་ད་དེ་ཨ་ལས་དང་པོ་ང་ལག་པ་འཆང་གི་མེད་དེ་ས་གནས་ཀྱི་ཡུལ་ཁྲིམས་དང་འགལ་རེད། པུ་ལིས་ཀྱི་ཀེ་སི་རེད་བྱས་བྱས་དེ་འདྲའི་གི་གསུང་ཡག་གི་ལམ་ལུགས་སྲོལ་ཡོད་དུས་ཙམ་པ་ང་ཚོའི་ལས་གཞི་ནས་རག་གི་མ་རེད་ཞེས་ཞུ་ཡ་ཡིན། ཨ་ནི་དྲུག་པ་དེ་ད་རང་སྲོག་བཅད་ཐབས་བྱས་པ། གཅིག་གནད་དོན་གང་ཡང་རུང་བ་ཅིག་གི་རྐྱེན་པས་ཀྱི་སོ་སོའི་རྩ་ཆེན་པོའི་གི་མི་ལུས་རིན་པོ་ཆེ་གི་སྲོག་དེ་སོ་སོས་བཅད་པ་དེ་ད་དེ་རྒྱལ་ཁབ་ག་པར་ཡིན་པ་ཡིན་ནའི་གི་ཁོ་ཧ་ཅང་གི་ཚབས་ཆེན་པོའི་གི་ཁྲིམས་དང་འགལ་བའི་གི་ལས་དོན་ཅིག་ཡིན་དུས། དེ་ཡང་ཨ་ནི་རག་གི་མ་རེད་ཞེས་བྱས་ད་འབུར་དུ་བཏོན་ནས་ཞུས་པ་ཡིན་ན་གོང་དུ་ཞུས་པའི་དོན་ཚན་དྲུག་དེ་ཨ་ནི་ང་ཚོའི་སྨན་བཅོས་ཀྱི་ལྟ་སྐྱོང་གི་ཚོགས་མིའི་ནང་ལ་ཡང་ཞུགས་ཡོད་པ་ཡིན་ནའི་འདི་གས་དེ་རག་གི་མ་རེད་ཞེས་བྱས་གསལ་པོ་བྱས་ནས་ཞུ་ཡ་གཅིག་དེ་ཡིན། ཨ་ནི་གཉིས་པ་དེ་ལ་ཡང་ད་དེའི་ནང་ལ་ཡང་ད་ལྟ་མཐུན་རྐྱེན་ང་ཚོས་ཕུལ་ཡ་དེ། སྨན་བཅོས་ལྟ་སྐྱོང་གི་ཚོགས་མི་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་འཕྲོད་བསྟེན་ཁྱབ་ཁོངས་ཀྱི་ཕྱི་ལུགས་སྨན་ཁང་གང་ཡང་རུང་བ་ནས་ཀྱི་ཨ་ནི་ཚོགས་མི་ཚོ་ལ་ཡ་སྨན་གྱི་རིན་པ་ནས་20%ཅིག་ཆག་ཡང་རག་གི་རེད། འདི་གཉིས་ངས་དོན་ཚན་གསལ་པོ་བྱས་ཞུ་ན་དྲན་བྱུང་། འདི་ཚོའི་ནང་ལ་འཛུལ་བ་ཡིན་ན་མ་འོངས་པ་ང་རང་ཚོ་ལོ་གཅིག་ནང་ལ་སྒོར་མོ་3500རེ་མི་ལྔ་ལ་སོ་སོ་ཇུས་གཞི་བྱས་པ་ཡིན་ན་འདི་ཚོ་ཡག་པོ་ཞེ་དྲག་འདུག་སྨན་བཅོས་པ་ལ་བྱས་པ་དེ་དཔེ་རིན་མེད་པ་དཔེ་མི་སྲིད་ཕན་ཐོགས་པོ་བྱུང་། གཤག་བཅོས་བྱས་པ་དེ་ཚོ་དཔེ་མི་སྲིད་ཕན་ཐོགས་པོ་བྱུང་། བཀའ་དྲིན་ཆེ། སྤྱིར་བཏང་ངེད་ཀྱིས་དེ་འཕྲོད་བསྟེན་གྱི་སྨན་བཅོས་ལྟ་སྐྱོང་དེ་ཡག་པོ་ཅིག་མཐོང་སོང་། ག་ལབ་ན་བོད་རྒྱ་གར་ནང་ལོགས་ལ་མེ་ཌི་ཀལ་ཨིན་ཤུ་རན་སི་དཔེ་མང་པོ་ཡོད། བོད་པ་ནང་ད་ལོ་དང་པོ་ཡིན་ཙང་འདི་ནང་ལོགས་ལ་བོད་པ་གི་མི་སྐྱོ་བོ་དང་འདྲ་སྤྱིར་བཏང་གི་མི་གི་ཀི་ལེམ་བྱེད་མཁན་དཔེ་མང་པོ་འཕྲོད་བསྟེན་སྨན་ཁང་ནང་ལོགས་ད་དེ་ཚོའི་ཆེད་དུ་ད་དེ་ཡག་པོ་ཡོང་གི་རེད་བསམ་སོང་ར། ཨ་ནི་སྤྱིར་བཏང་ག་ལབ་རེད། ང་རང་ཡིན་ནའི་ད་འདི་ནང་ལོགས་ལ་འཛུལ་ནས་ཀེམ་ནང་ལོགས་ཀེམ་གྱི་ཁོངས་གཏོགས་འདི་ནང་ལོགས་འཛུལ་ཡིན། ཨ་ནི་འདི་སོ་སོ་ཡིན་ནའི་ང་རང་དཀའ་ངལ་འཕྲད་དུས་ཙམ་པ་ལ་གཤག་བཅོས་བྱེད་དགོས་ཁེལ་སོང་། འདི་ནང་ལོགས་ལ་དཔེ་ཡག་པོ་ཕན་ཐོགས་སོང་ར། ཡང་ཀི་ལེམ་བྱེད་དུས་དཀའ་ངལ་འདྲ་གང་ཞིག་ར་བྱུང་མ་སོང་། ཨ་ནི་ང་འཕྲོད་བསྟེན་གྱི་སྨན་ཁང་ནང་དུ་བ་ང་ཚོ་ཞལ་འདེབས་ཀྱི་ཨ་ནི་དེ་ནང་བལྟས་ཚེ་དེ་བཟོ་ཁ་ཆེ་ཕན་ཐོགས་ཆེན་པོ་རེད་འདུག་ག་རེ་ཟེར་ན། ང་རང་སྨན་ཁང་ནང་འགྲོ་བ་ལ་མི་ག་ཞག་པོ་བརྒྱད་ཀྱི་སྨན་ཁང་ནང་ཉལ་གཉིད་ཀྱི་ན་ཚ་རེད་འདུག་དེ་བཟོ་གི་རེད། ཨ་ནི་ཁོ་ཚོ་གི་དེ་ཚོ་དེའི་རྗེས་ལ་ཡར་སླེབས་གི་པ་སི་དང་དེ་རྗེས་ལ་བལྟ་ལ་ང་ལ་དཔེ་ཤོག་ཡག་པོ་གནང་སོང་། དེ་བཟོ་གི་རེད། ད་ལྟ་དེ་རྗེས་ནས་འཛིན་མཁན་ཡིན་ན་ང་ཚོ་མི་གཅིག་གཉིས་ཀྱི་དེ་ག་རེད་དེ། ཁ་ཤས་ཚང་མ་ལ་ཕན་ན་ཕན་ཐོགས་ཆེན་པོ་ཡོད་ས་རེད་སོ་སོ་འདྲ་བོ་ཞིག་དྲན་གྱི་འདུག་ཨ་ནི་ད་ཅིག་ཁ་སང་འཕྲོད་བསྟེན་གྱི་ཨིན་ཤུ་རན་སི་དེ་བཙུགས་ནས་ད་དཔེ་ཕན་ཐོགས་ཆེན་པོ་འདུག་ཁ་སང་ང་ནང་ནས་པེ་ཤག་མང་གི་འགྲོ་སོང་འགྲོ་སོང་འཕྲོད་བསྟེན་ནས་ཀྱི་དེ་རོགས་པ་གནང་གི་འདུག་ཨ་ནི་མ་དངུལ་ཐོག་ལ་ང་སྤུ་གུ་སྤོ་ར་ལ་ད་རུང་བཟོ་ཡག་གི་དམིགས་ཡུལ་ཡོད། ཨ་ནི་བོད་མི་ཚང་མས་བཟོས་ན་ཡག་པོ་འདུག་འཕྲོད་བསྟེན་ནང་ལ་འཛུལ་ཡོད་ལ། ཨ་ནི་མི་ནང་མི་ལྔ་ཡོད། ནི་དེ་པཱ་ལགས་ལ་དཀའ་ངལ་འཕྲད་དུས་ཙང་ནས་ནི་མ་རོགས་རམ་གྱི་ཚང་མ་རག་སོང་། ཨ་ནི་དེ་གི་འཕྲོད་བསྟེན་ནང་འཛུལ་མཁན་གང་ཡིན་ཟེར་ན། སོ་སོ་རང་ནང་ལ་དཀའ་ངལ་འཕྲད་ཀྱི་ཡོད་ར་ལ། ཨ་ནི་དེའི་གྲས་ནས་འཛུལ་ནས་ཡག་པོ་འདུག་ལ། ང་འཕྲོད་བསྟེན་ལས་གཞི་ནང་ལ་འཛུལ་ཡིན་རེད་བ། འཕྲོད་བསྟེན་ལས་གཞི་ནང་ལ་འཛུལ་ནས་ཕན་ཐོགས་ཆེན་པོ་བྱུང་། ང་རང་གཤག་བཅོས་བྱས་ནས་ཨ་ནི་2022དང་ཆ་ཚེ་འཕྲོད་བསྟེན་ལས་གཞི་གནང་སོང་། མ་འོངས་པ་ལ་ཨ་ནི་དེ་ནས་ག་རེ་ཟ། ཉམ་ཆུང་དེ་ཚོ་འཛུགས་ཐུབ་ན་ཕན་ཐོགས་ཆེན་པོ་འདུག་དཔེ་བཀའ་དྲིན་ཆེན་པོ་རེད་ཤག་ལས་གཞི་འདི་བཞིན་རྒྱ་གར་ནང་ཡོད་བཙན་བྱོལ་བོད་མི་ཡོངས་ལ་ཡང་། ཕྱི་ལོ་2012ཟླ་བ་4པའི་ཚེས་1ནས་འགོ་འཛུགས་ཞུས་ཏེ། ཚོགས་ཞུགས་ཐེངས་དང་པོ་འགྲོ་མུས་དང་། འཛུལ་ཞུགས་ཐེངས་གཉིས་པ། ཕྱི་ལོ་2012ཟླ་བ་12ཚེས་1ལ་ཡང་འགོ་འཛུགས་ཞུ་རྒྱུ་ཡིན་པ་བཅས་བོད་མིའི་འཕྲོད་བསྟེན་ལས་ཁང་ནས་ཕྱི་ལོ་2012ཟླ་བ་11ཚེས་9ལ།